དཔེ་ཆ་འདུག་ཡ་ང་ཚོ་དཔེ་ཆ་ཡོད་རེད། མི་འདུག་ག་ཨོ་ད་འགྲིག་གི་འདུག་ཕལ་ཆེར། ཨོ་འགྲིག་གི་འདུག་འགྲིག་གི་འདུག་ཨོ་ད་འགྲིག་གི་འདུག་ཨོ་ད་འགྲིག་སོང་། ད་འགྲིག་སོང་། ད་འགྲིག་སོང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཕྱོགས་དུས་ཀུན་ནས་སྐྱབས་སུ་གང་བསྟེན་ཅིང་། ཉོན་མོངས་དགྲ་ལ་མཁྱེན་བརྩེ་རབ་དགོངས། བླ་མེད་ཆོས་ཀྱི་ཚོགས་བརྙེས་རྫུ་འཕྲུལ་གྱིས། བདེ་གཤེགས་སྤྱོད་ཆེན་རྒྱ་མཚོའི་དབུས་བཞུགས། རང་བདེ་བཏང་སྙོམས་རིན་ཆེན་རྒྱན་གྱིས་སྤྲས། རིན་ཆེན་རྒྱུ་མཚན་བརྒྱན་པ་ས་གཞི། པདྨའི་འགྲམ་དུ་སྤྲུལ་པའི་གྲོགས་བྱེད་པ། པདྨ་ཉི་ཟླ་རྒྱས་པའི་དོན་ཅན། ཐུགས་རྗེ་ཆེན་པོའི་ཐུགས་ཀྱི་མཆོག་ཕྱག་ན། རྣམ་གྲོལ་ལམ་ལ་བཀོད་པའི་འགྲོ་བའི་སྐྱོབ་པ་མཆོག་དང་གནས་བརྟན་ཆེན་པོ་རྣམས། འཁོར་དང་བཅས་པ་གནས་འདིར་གཤེགས་སུ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེ་འབར་ཉོན་མོངས་ཚོགས་ཀྱི། རྣམ་གྲོལ་བསོད་ནམས་ཞིང་དུ་ལྷུན་གྲུབ་པའི། ཕྱོགས་བཅུའི་རྒྱལ་བ་དགེ་འདུན་བཞུགས་སོ། ཡོ་བྱད་མཆོད་པའི་གནས་འདིར་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་མཆོད་ཕྱིར་གཤེགས་སོ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ནི། སངས་རྒྱས་བསྟན་འབར་གང་གིས་རྩལ་དུ། གསུང་རབ་རིན་ཆེན་སྒྲོམ་གྱི་ཁ་ཕྱེ་བ། ཆོས་སྐྱོང་དགྲ་བཅོམ་ཆེན་པོ་བཞུགས་སོ། ཐམས་ཅད་སྤེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་མཆོད་ཕྱིར་གཤེགས་སོ། ཐུབ་པའི་བཀའ་ཀུན་བསྟན་པའི་རྒྱལ་མཚན་འཛིན། ཡན་ལག་10་དང་མོས་པ་རྣམས། བདུད་འདུལ་རྡོ་རྗེ་མོས་པ་བཟང་པོ་དང་། སྲིད་པའི་བྷ་ར་ཏ་ཛ་སེང་ཆེན། འཕགས་པ་བ་ཀུ་ལ་དང་སྒྲ་གཅན་འཛིན། ལྷ་འདྲེ་ལྷ་ལྕམ་དང་ཛ་སོ་ཉ། ལྷ་འདྲེ་ཀླུ་བདུད་མི་ཆེན་མི་ཆེན་པ། འཁོར་དང་བཅས་པ་གནས་འདིར་གཤེགས་སོ། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་ཚུལ་གསུམ། གདན་ལ་བྱོན་ཞིང་བཞུགས་པའི་རྒྱུ་རྒྱུ། གནས་བརྟན་16་བདེ་གཤེགས་གདན་ལ་བཞུགས། བདེ་གཤེགས་བཀའ་ལུང་སྩོལ་མཛད་སྟོན་པ་གསུམ། རབ་ཏུ་ཐོབ་ནས་འཁོར་བའི་ནགས་ཚལ། གཤེགས་སུ་ནུས་པའི་ལུང་བསྟན་16་པོ། ཐམས་ཅད་ཐུགས་རྗེའི་དབང་གིས་བདེ་གཤེགས། སྐད་གཉིས་སྐྱབས་སུ་གསོལ་བའི་ཚུལ་མཛད་ཅིང་། དཀོན་མཆོག་གསུམ་གྱི་ཞབས་འབྲིང་བརྩོན་འགྲུས། བསོད་ནམས་རིན་ཆེན་རྒྱན་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་མཆོད་ཕྱིར་གཤེགས་སོ། བཅོམ་ལྡན་འདས་ནི་བྱོན་པ་ལེགས། བདག་ཅག་བསོད་ནམས་སྐལ་བ་ལྡན། ཇི་སྲིད་མཆོད་པ་བདག་གིས། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། གང་གི་དྲིན་གྱིས་བདེ་ཆེན་བརྙེས། སྐད་ཅིག་ཉིད་ལ་ཁྱབ་པ། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། བརྟན་པར་རྒྱས་པར་བྱིན་གྱིས་རློབས། མགོན་པོ་ཐུགས་རྗེ་ཆེ་ལྡན། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོས་བརྒྱན། བདེ་གཤེགས་གཤེགས་ལ་ཕྱག་འཚལ། བརྟན་པར་རྒྱས་པར་བྱིན་གྱིས་རློབས། དག་པའི་འདོད་ཆགས་བྲལ་བ། སྐྱེ་བའི་དངོས་སུ་ལེགས་གྲུབ་ཅིང་། གཅིག་ཏུ་བསྡུས་ནས་མཆོག་གྱུར་པ། གཞན་གྱུར་ཆོས་ལ་ཕྱག་འཚལ་ལོ། བརྟན་པར་རྒྱས་པར་བྱིན་གྱིས། འགྲོ་ནས་འགྲོ་བའི་ལམ་ཡངས་ལྡན། བསླབ་པ་དག་ལ་རབ་ཏུ་གནས། གཞན་གྱིས་དམ་པ་ཡིན་ཏེ། ཡིན་ཏེ་ལམ་ཡངས་ཆ་མཚུངས་སོ། བརྟན་པར་རྒྱས་པར་བྱིན་གྱིས་རློབས། སྒྲུབ་ཙམ་བྱ་ཡི་སྒྲུབ། གནས་སུ་ཐམས་ཅད་སྦྱོང་མཛད་པ། ཆོས་ཀྱི་འཁོར་ལོ་བསྐོར་མཛད་པའི། ཤཱཀྱ་སེང་གེ་དེ་ལ་ནི། བརྟན་པར་རྒྱས་པར་བྱིན་གྱིས་རློབས། ཉེས་པ་ཀུན་ལས་རྣམ་གྲོལ། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ། བརྟན་པར་རྒྱས་པར་བྱིན་གྱིས་རློབས། གང་གིས་སྐྱེ་དང་འཇིག་པ་དང་། ཚུལ་དེ་ཡོན་ཏན་འཛིན་པའི། རྟེན་ཅིང་འབྲེལ་བར་འབྱུང་གསུངས་པའི། མཐོང་བ་འདི་ལ་ཕྱག་འཚལ་བར་བྱིན་གྱིས་རློབས། མ་ལུས་སེམས་ཅན་ཀུན་གྱི་འགྱུར་རོ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཞི་ཞིང་གསལ་ཞིང་གསལ་ཞིང་འཚེར། འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ་སྟོན། ཇི་ལྟར་དམ་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་སུ། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་སྐུ་ཁྲུས་གསོལ། བསང་སྦྱངས་ཡངས་པ་ལྷ་ཡི་མགོན། མི་ཕྱེད་རྡོ་རྗེའི་སྐུ་བརྙེས་ལ། མི་ཕྱེད་དད་པའི་བདག་པོ། བདག་ཀྱང་རྡོ་རྗེའི་སྐུ་མདོག་ཤོག། བདག་དང་འགྲོ་ལ་ཐུགས་བརྩེ་ཆེ། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས། ཇི་སྲིད་མཆོད་པ་བདག་གིས། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག། བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་སུ་གསོལ་བའི་ཡོན་དུ་ཞིང་ཁམས་སྤོ་བར་ཞུ། ཨོཾ་བཛྲ་པདྨེ་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རི་ཀེ་ཨཱཿཧཱུྃ། ཤེས་བྱ་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ ཤར་ལྷུན་པོ་ལྷོ་འཛམ་བུ་གླིང་ནུབ་བ་ན་ཆེ། བྱང་སྒྲ་མི་སྙན་ལྷུན་དང་ལྷུན་པོ། རྔ་ཡབ་དང་རྔ་ཡབ་ཆེན། ཡོན་ཏན་དང་ལོངས་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། དོན་བརྗོད་བྱེད་པ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། སྒེག་མ། ཕྲེང་བ་མ། ལྷ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ། སྐྱོབ་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་སུ་གསོལ་བའི་ཡོན་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་ཕྱོགས་བཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་འདི་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་ བླ་མ་གུ་རུ་རེ། གང་ནས་ཡང་དང་ཡང་མེད། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ་བཙུན་སྐུ་མི་ཟད་རྒྱན་གྱི་འཁོར་ལོས་མཛད། འཁོར་བ་མ་སྟོངས་བར་དུ་བརྟན་ཤོག་ནས། མཐོང་ཐོས་དྲན་པའི་དོན་དེ་མཛད་དུ་གསོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ་སུ་ཡང་མི་ཟད་རྒྱན་གྱི་འཁོར་ལོས་མཛད། ཟབ་དང་རྒྱ་ཆེ་ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་ལ་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ། ཐོས་བསམ་མི་ཟད་རྒྱན་གྱི་འཁོར་ལོས་མཛད། ཕྱིན་དྲུག་རིམ་གཉིས་ཟབ་མོའི་རྣལ་འབྱོར་ལས། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། རྒྱལ་ཀུན་རྗེས་སུ་དཔལ་ལྡན་བླ་མ་ལ། ན་བཟའ་སྣམ་སྦྱར་དྲི་མེད་འདི་ཕུལ་བས། ཁྱོད་ཞབས་མི་འགྱུར་གཡུང་དྲུང་ལྟར་བརྟན་ནས། ཐུབ་བསྟན་མི་ནུབ་རྒྱལ་མཚན་འཛིན་པར་ཤོག། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་དུ་ཅི་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཆོས་དང་མཉམ། ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། རྒྱལ་བའི་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྟོགས་བརྗོད་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་མཛད། ཕན་མཛད་སྟོབས་བཅུ་མངའ་བ་ལྷ་ལས། གསོལ་ཇ་རྣམས་དང་ཀྱང་དུས་གསུམ་རྒྱལ། གསོལ་ཇ་ཕུལ་དགོས་པ་གསོལ་ཇ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གི་དངོས་གྲུབ། མཆོག་ཏུ་ཞི་བ་རྣམ་གཞག་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གདུང་བའི་འཁྲུལ་འཁོར་འཇོམས་ལ་ཆས་པ། འདོད་དོན་དངོས་སུ་འབྱུང་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེ་གྲངས་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གང་ཕྱིར་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་མཉམ་སྦྱོར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་སྲུང་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱས་འདུད། མི་འབྲལ་རོལ་པའི་མཐུ་སྟོབས་ཀྱིས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་སློབ་མའི་རྒྱ་ཆེ། གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞུང་ཤིང་ཡུལ་འདྲ་རྡོ་རྗེ་སྙིང་པོའི་འབྲས། བསྐལ་པ་རྒྱ་མཚོར་གཡོ་མེད་སྟོབས་ལྡན་ཞིང་། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲག་པར་བཟུང་བའི་སློབ་ཆེན། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ་ཆེ། བཞེད་པ་ཆེས་ཆེར་ལྷུན་གྱིས་གྲུབ་གྱུར་ཅིག། གཏེར་སྟོན་མཚོ་སྟོན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ལྔ་སོགས་ཆེས་མཐོར་བཏགས། ཐུབ་བསྟན་མཆོག་ཏུ་ཀུན་ཏུ་རབ་དར་བའི། དགེ་སྲིད་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་རྗེའི་གཟུངས་སུ་རྟག་མོས་ཤིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས། ཀུན་བཟང་ཆོས་འབྱུང་རྒྱ་མཚོ་མཐར་ཕྱིན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུས། སྨོན་པའི་འདོད་དགུ་བདེ་མྱུར་འགྲུབ་ཤོག། འཇམ་པའི་རྡོ་རྗེ་ངག་ལ་དབང་འབྱོར་ཅིང་། བློ་གྲོས་བུམ་བཟང་ཡིད་བཞིན་བདུད་རྩི་དང་། བསྟན་འཛིན་རྒྱ་ཆེན་རོལ་མཚོར་མཛེས་པའི། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ཨོཾ་ཨ་གུ་རུ་བཛྲ་དྷ་ར་བཛྲ་ར་མཉྫུ་ཤྲཱི་ཨོ་གི་ཏྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་སུ་མ་ཏྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བཛྲ་ར་མཉྫུ་ཤྲཱི་ཨོ་གི་ཏྲ་སུ་མ་ཏི་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བཛྲ་ར་མཉྫུ་ཤྲཱི་ཨོ་གི་ཏྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་སུ་མ་ཏྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བཛྲ་ར་མཉྫུ་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བཛྲ་ར་མཉྫུ་ཤྲཱི་ཨོ་གི་ཏྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་སུ་མ་ཏྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། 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 ཨོཾ་ཨ་གུ་རུ་བཛྲ་དྷ་ར་བཛྲ་ར་མཉྫུ་ཤྲཱི་ཨོ་གི་ཏྲ་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས། འདི་ཡི་ས་ལ་འགོད་པར་ཤོག། ཕྱག་སྟོང་འཁོར་ལོ་བསྐྱོད་པའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པར་བཟང་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་ན་བཟའ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་མཆོག་ལ་མཆོད་པ་འབུལ། ད་ལྟ་འདི་འགྲོ་མི་འདུག་ག། ཨོ་འདུག་གས། མཚུངས་མེད་ལྟ་བའི་མན་ངག་གིས། གསེར་གྱི་མདོག་ཅན་ཕན་པའི་སྐུ། ཞལ་བཞི་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་གནོན་མཉམ་བཞག་མཛད་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ལ། འཕགས་པ་གནས་བརྟན་ཡན་ལག་འབྱུང་། དགྲ་བཅོམ་3000་གྱིས། དབུ་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་མངོན་ཤེས་ལ། འཕགས་པ་གནས་བརྟན་མ་ཕམ། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར། ཕྱག་གཉིས་མཉམ་བཞག་མཛད་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལོ་མ་ལྡུམ་བུའི་རི་བོ། འཕགས་པ་གནས་བརྟན་ནགས་ན་གནས། དགྲ་བཅོམ་2400གྱིས་བསྐོར། འདུལ་འཛིན་རྔ་ཡབ་འཛིན་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་ཟངས་གླིང་ན། འཕགས་པ་གནས་བརྟན་དུས་མཐའི། དགྲ་བཅོམ་2000གྱིས་བསྐོར། གསེར་གྱི་རྣ་སྐོར་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན། གནས་བརྟན་རྡོ་རྗེ་མུ་ཡི་བུ། དགྲ་བཅོམ་1000གྱིས། འདུལ་འཛིན་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་གླིང་ན། འཕགས་པ་གནས་བརྟན་བཟང་པོ་གནས། དགྲ་བཅོམ་2000གྱིས། ཆོས་འཆད་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སེར་པོ་པ། དགྲ་བཅོམ་ཆེན་པོ་ལྔ་བརྒྱས། རིན་ཆེན་ཞགས་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་གླིང་ན། བྷ་ར་ཏ་ཛ་སེར་སྐྱའི། དགྲ་བཅོམ་ཆེན་པོ་བདུན་གྱིས་བསྐོར། ཕྱག་གཉིས་མཉམ་བཞག་མཛད་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན། འཕགས་པ་གནས་བརྟན་མེ་པོ་ལ། དགྲ་བཅོམ་ཆེན་པོ་དགུ་བརྒྱས་བསྐོར། ཕྱག་གཉིས་ཉེར་ལེན་མཛད་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཀྲི་ཡ་ཀུ་ཡི་གླིང་ན་གནས། འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་3000གྱིས། རིན་ཆེན་གྲུ་གཞོགས་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་ཁོག་ཕུང་པོའི་རི་བོ་ལ། འཕགས་པ་གནས་བརྟན་ལམ་བརྟན། དགྲ་བཅོམ་6000གྱིས་བསྐོར། ཕྱག་གཉིས་མཉམ་བཞག་མཛད་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤར་གྱི་ལུས་འཕགས་གླིང་ན། བྷ་ར་ཏ་ཛ་སེར་སྐྱ་གནས། དགྲ་བཅོམ་1000གྱིས་བསྐོར། རིན་ཆེན་ཉུང་ཟད་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རྣམ་གཉིས་33། འཕགས་པ་གནས་བརྟན་ཀླུ་ཡི་སྡེ། དགྲ་བཅོམ་2000གྱིས་བསྐོར། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀླུ་ཡི་སྡེ། དགྲ་བཅོམ་2000གྱིས་བསྐོར། བུམ་པ་དཀར་སེར་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀླུ་ཡི་རྒྱལ་པོ་མི་གཡོ་ལ། འཕགས་པ་གནས་བརྟན་མི་ཕྱེད་པ། དགྲ་བཅོམ་4000གྱིས། བཤེས་གཉེན་ལེགས་པར་མཛོད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་ཅན་རི་ཡི་རྒྱལ་པོ། འཕགས་པ་གནས་བརྟན་མི་ཕྱེད་པ། དགྲ་བཅོམ་སྟོང་ཕྲག་གཅིག་གི། བཤེས་གཉེན་ཆོས་ལྡན་མཛོད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དགེ་བསྙེན་དྷརྨ་ཏཱ་ལ། ཟབ་པའི་ཐོས་ཀྱི་གླེགས་བམ་ཅན། སྣང་བ་མཐའ་ཡས་འདི་ནས། རྔ་ཡབ་བུམ་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཡོན་སྐུ་གསུམ་དང་འཕགས་སྐྱེས་པོ། སྤྱན་མི་བཟང་དང་རྣམ་ཐོས་སྲས། རང་རང་འཁོར་དང་འཁོར། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ས་ཎི་པྲ་མ་ཏ་ཏེ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏཉྩ་བཛྲ་མ་ཧཱ་བྷ་ཡ་བཛྲ་མ་ཧཱ་བོ་དྷི་ཙནྡྲ་བཛྲ་མ་ཧཱ་བོ་དྷི་མི་ཛ་བཛྲ་ན་བཛྲ་ས་ཝ་ཀ་མ་ཨ་ཝ་ར་ཎ་བི་ཤྭ་ད་ན་བཛྲ་སྭཱ་ཧཱ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་དོན། ཡེ་ཤེས་ཉིད་དུ་གྱུར་ཅིག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། བྱིན་གྱིས་བསྡུས་ནས་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམ་དག་བྱུག་པ་དུད་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་ཁྲོམ། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བ་ཀུན། མྱ་ངན་འདའ་སྟོན་གང་ཞིག་དེ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་གཞིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ། ཞལ་ཟས་རོ་བརྒྱ་སྟོན་པས་ཡིད་འཕྲོག་པ། རེག་བྱ་ལྡན་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་ཀུན། བཅོམ་ལྡན་ཏིང་འཛིན་སྲས་སྤྱོད་པར་ཤོག། རྒྱལ་བའི་གདུང་མཆོག་བྱང་ཆུབ་སངས་རྒྱས་ཏེ། རྒྱལ་བའི་སྐུ་ལ་སྒྲིབ་གཉིས་མི་མངའ་ཡང་། བདག་ཅག་བསོད་ནམས་ཤིན་ཏུ་དམན། མཆོད་དང་ཞལ་ཟས་བྱ་བ་འདི་ཕུལ་བས། འདོད་དགུའི་དགེ་བའི་ལོ་ཏོག་འཕེལ་ཕྱིར། བདེ་བ་ཅན་དུ་པདྨ་ལས་སྐྱེས། ཏིང་འཛིན་ཟས་དང་ཆོས་ལ་སྤྱོད་པར་ཤོག། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་མཆོག། བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་ཏཱ་ར་གི་ཡུལ། ཞིང་ཁམས་འཕོ་བར་ཤོག། བཛྲ་པདྨེ་ཨཱཿཧཱུྃ། དབང་ཆེན་སྲིད་ཞིའི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཤེས་བྱ་རིའི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལྷུན་པོ་ལྷོ་འཛམ་བུ་གླིང་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཆེ། ཡོན་ཏན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་དོན་ཆེན་གྱི་བར་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་བདེ་ཆེན་པ་ཡི་བུམ་པ་སྒེག་མ་ཕྲེང་བ་མ་གླུ་མ་གར་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་གཏེར་དང་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་འདིར་ཡང་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པ་ཞལ་བཞེས་ཟབ་མོ་མེད་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འཕོ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མར་གྱུར་ནམ་མཁའི་མཐའ་དང་མཉམ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོད་དཔག་མེད་ཀྱིས་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མོའི་མཆོད་པས་བརྒྱན། ཞབས་ཀྱི་པདྨོ་ལ་བཏུད་ནས། ཕམ་པ་ཀུན་ལས་སྒྲོལ་མཛད་པ། སྐྱོབ་མ་ཡོངས་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱན་ནི་ཆེ། སྐད་གསང་མཆེ་བ་ལ་ནི་སྤྱོད་མ། ཕྱག་འཚལ་དུས་ཀྱི་ཟླ་བ་ཀུན་ཏུ་གང་བ། ལྗགས་ནི་ཅོད་པན་བཞེས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་དུ་འབར་མ། ཕྱག་འཚལ་སེང་གེ་མཆོག་ནི་སྐྱེས། པདྨའི་མཆོག་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་མཁྱེན་པ་ཅན་མ། མ་ལུས་འཁོར་ལོ་བཞི་པོ་དང་། ཕྱག་འཚལ་རང་དབང་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རླུང་ལྷ་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བདེ་གཤེགས་ཞབས་ཏོག་དཔལ་གྱི། ཕ་རོལ་ཕྱིན་ཀུན་རབ་ཏུ། སྐྱེ་དགུ་ཡོངས་ཀྱི་ཞབས་ཀྱིས་མནན་ཏེ། མུན་པ་འཁྲུགས་པ་ཤིན་ཏུ་སྤངས་མ། ཕྱག་འཚལ་གཏུམ་པའི་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་ཡི་ཕྱག་ནི་དེ་ཉིད་ཅན། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ལ་ཕྱག་བགྱི། སྲིད་མེད་ཐུགས་ཀར་རྣམ་པར་རྒྱལ་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན། རྐང་པའི་འོད་ཟེར་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་སྐྱེད། ཨོ་རྒྱན་ཡིད་ཀྱི་འགྲོ་བ་སྤེལ་མ། ཞི་བ་ར་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་དང་། ཐམས་ཅད་གོ་འཕང་སློབ་པ་ཉིད་མ། ཁྲོ་གཉེར་དབྱེ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། སྦྱིན་པ་ཐམས་ཅད་ཤིན་ཏུ་སྦས་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་ཐ་མ་མེ་དང་། འབར་བའི་ཁྲོད་དབུས་གནས། གཡས་སྐོར་གཡོན་བརྐྱང་ཀུན་ནས་བསྐོར་བ། དགའ་བའི་དགྲ་ཡི་དཔུང་སྡེ་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་དངོས་ལ་ཕྱག་བགྱི། ཐོད་ཀྱིས་གནོན་ཅིང་ཞབས་ཀྱིས་སྡོམ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རུས་པ་དུམ་བུ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་སྐད་མ་ཞན་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། གསོ་བ་དབང་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། དགྲ་ཡི་རབ་ཏུ་འཇོམས། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞལ་ནི་དག་པས། ཧཱུྃ་ཀུན་རྣམ་པའི་གསང་བའི་ཉིད་མ། རི་དྭགས་མི་དང་ར་དང་། ཞི་བའི་གཟུགས་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་བསྣམས་པས། རི་དྭགས་རྟ་ཞོན་ཕྱག་ན་བསྣམས་མ། ཏཱ་ར་20་པའི་ཡི་གེ། བདུད་དང་མ་ལུས་མ་ལུས་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་བ་ཆེ་བསྟེན་མ། ཀུན་ནས་ཀུན་ཀྱང་དགའ་བ་སྐྱེད་བྱེད། སྤྱོད་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས། སྤྱན་གཉིས་འཁོར་ལོ་འོད་རབ་གསལ་མ། ཧ་ར་20་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད། ཞི་བའི་ཐུགས་དང་ཡང་དག་ལྡན་མ། བདུད་དང་རིམས་ནད་གནོད་འཚེའི་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཆོས་ལ་བསྟོད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དང་དབུལ་པོ་འཐབ་རྩོད་ཞི་བ་དང་། རེད། ངས་ཞྭ་མོ་ཁྱེར་ཡག་ལས་པ་རེད། ནམ་རྒྱུན་ངས་ཞྭ་མོ་བཞག་ཚིག་གིས་མཐོང་སྲིད་ཀྱི་མེད། བཅོམ་ལྡན་འདས་ལ་དབུ་ཞྭ་ཡོད་མ་རེད་པ། པཎ་གྲུབ་17་ཀླུ་སྒྲུབ་ལ་ནི་དབུ་ཞྭ་ཡོད་མ་རེད། ཨེ་ནི་ཐོགས་མེད་ལ་སོགས་པ་ཨཱརྱ་དེ་བ་སོགས་དེ་དབུ་ཞྭ་དེ་ང་ཚོ་ཕལ་ཆེར་བོད་པས་བསྒྲོན་པ་མ་གཏོགས་ནཱ་ལེནྡྲ་ལ་ཨེ་ཡོད་བསམ་དྲན་གི། བཅོམ་ལྡན་འདས་ཀྱི་མི་དགེ་སློང་གི་ཞྭ་མོ་དེ་འདྲ་ཞིག་ཡོད་པ་ཡིན་ན། འཚོ་བའི་ཡོ་བྱད་13་ཟེར་གྱི་ནང་ལོགས་ཡོད་དགོས་ཀྱི་རེད། ད་སྣམ་སྦྱར་བྱས། ཆོས་གོས་བྱས། མཐང་གོས་བྱས། གསུངས་འདུག་བ། ས་དེ་འདྲ་ཡིན་དུས། ད་ཡིན་ནའི་ང་རང་ཚོ་བོད་པའི་ལུགས་སྲོལ་བྱས་བྱས་ཨེ་ནི། སངས་རྒྱས་སྤྲུལ་པ་དགྲ་བཅོམ་འཕགས་པའི་ཚོགས། འགྲོ་བའི་དོན་དུ་རང་བྱུང་བྱུང་མཛད་པ། ཆོས་ཚུལ་གསུམ་གྱི་ནུས་ལྡན། 16་གི་བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། ཐུགས་རྗེའི་བདག་ཉིད་གནས་བརྟན་16་གི། འཁོར་ཚོགས་སྲས་སུ་བདག་གིས་ཉོན་མོངས་སེལ། 16400་ཡི་ཚོགས་རྣམས་ཀྱིས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། སེམས་ཅན་ཀུན་གྱི་སྲོག་གྱུར་དགྲ་བཅོམ་པ། རིགས་དང་ཞབས་བརྟན་སྐྱེ་འགྲོའི་སྐྱབས་གནས་ཀྱི། འཕགས་པའི་གང་ཟག་ཆེན་པོ་ཁྱེད་རྣམས་ཀྱིས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། བདག་གཞན་དགེ་བའི་རྩ་བ་འདི་ཡིས། ཕན་བདེའི་འབྱུང་གནས་བསྟན་པ་འཕེལ་གྱུར་ཅིག། སྡུག་བསྔལ་ཀུན་འབྱུང་མ་ལུས་སྤང་འདོད། སྲིད་པའི་རྒྱ་མཚོ་མྱུར་དུ་སྐེམ་པར་ཤོག། བསོད་ནམས་རྒྱ་མཚོ་ཡོངས་སུ་རྫོགས་གྱུར་ཅིག། ཡེ་ཤེས་རྒྱ་མཚོ་རྣམ་པར་དག། ཡོན་ཏན་རྒྱ་མཚོ་མ་ལུས་ཀུན་རྫོགས་ནས། སྤྱོད་ལྡན་ཀུན་ལས་ཁྱད་པར་འཕགས་པའི་ཚོགས། ཚོགས་གཉིས་མཐར་ཕྱིན་དུས་གསུམ་རྒྱལ་བ་ཡི། ཕྲིན་ལས་སྒྲུབ་བྱེད་ཡོན་ཏན་རྣམ་པའི་སྒོ། བསྐལ་པར་མཉམ་པའི་གདུལ་བྱ་ཉུང་བའི། མཉམ་མེད་བླ་མ་མཆོག་གི་བཀྲ་ཤིས་ཤོག། དུས་གསུམ་རྒྱལ་བ་རྒྱལ་སྲས་ཐུགས་རྗེ། ཉན་ཐོས་ཚུལ་འཛིན་སྲིད་པར་ཆེས་གཟིགས་པ། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད་པ། གནས་བརྟན་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ ཤོག། བདག་བསོད་ནམས་ཀྱིས། འདི་ནི་བྱང་ཆུབ་བར། ཁྱེད་དང་ཁྱེད་གྱུར་དགེ་བ་ཅི་བསགས་པ། གཞན་དོན་རྗེ་བཙུན་དམ་པའི་གསུང་གི་སྐུ། འགྱུར་མེད་རྡོ་རྗེ་དང་བཀྲ་ཤིས་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་པདྨ། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གི་བདེན་པའི་ ཐུགས་རྗེ་ཡོངས་སུ་བསྡུ་བའི་རྟེན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣལ་འབྱོར་བྱ་བར་ཕེབས་པར་མཛོད། མི་བཟད་ལས་ངན་དགྲ་ཡོངས་གནོན་པའི། ཕངས་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེས་འཇིགས་པ། ཞི་ནས་བདེ་དགར་རྒྱ་མཚོ་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་རུ། དངོས་ཀུན་བཅོམ་པའི་ཁྲག་དང་མཆི་མས་མྱུར་དུ་མཆེད་པའི་ཐུགས་རྗེ་མཐུ་དཔུང་གིས། ཉོན་མོངས་མཚོན་གྱིས་མྱོས་པའི་ལག་གཅོད། རང་གཞན་གཉིས་ཕུང་བགྱིད་པའི་སྙིང་རྗེའི་ཡུལ། མི་བསྲུན་སྐྱེ་དགུའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེའི་རྩ་བའི་ལྷ་མཆོག། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རབ་མང་ཙམ་ནས། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེང་འདིར་མྱུར་དུ་འཆར་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་བསྟན་འཛིན། ལས་འབྲས་བསླུ་མེད་དོན་དུ་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་སྤྱོད་པ་མ་ལུས་པ། མཆོག་གསུམ་བདེན་པའི་མཚན་སྤྱོད་གྱུར་ཅིག། བྱང་པར་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ཡ། ཡ་ད་དེ་རིང་དེ་སུད་སིར་གནས་འཁོད་ད་བོད་མི་གཙོ་བོར་གྱུར་པའི་ད་ཅིག་ད་ ཅེས་དད་པ་དང་དམ་ཚིག་ཨེ་ནི་མོས་པ་ཡོད་བསྡད་པ་ཚོས་དེ་རིང་ཐུན་མོང་གི་ཐོག་ནས་ཨེ་ད་བརྟན་བཞུགས་གནང་བཞིན་འདུག་ས་རེད། ཨེ་ད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་ད་ཅིག་བླ་མའི་ཚེ་བརྟན་དང་མ་བརྟན་ཟེར་ཡ་དེ་ཨེ་ད་བརྟན་བཞུགས་ཀྱི་ཆོ་ག་འདོན་པ་གཅིག་པོ་སྐད་ཆ་མ་རེད། ཨེ་ད་དུས་རྒྱུན་དུ་ཅིག་དད་པ་དང་དམ་ཚིག་ཨེ་ནི་ད་གཡོ་བ་མེད་པ་ཅིག་གོ་བརྟན་པོ་ཅིག་ད་ཡོད་པ་ཡིན་དུས་ཙང་ནས་ཨེ་ནི་གཙོ་བོ་གཙོ་བོ་བརྟན་བཞུགས་ངོ་མ་དེ་ད་ཅིག་དད་པ་དང་དམ་ཚིག་ང་རང་ཚོ་ད་བླ་མ་དང་སློབ་མའི་འབྲེལ་བ། ད་ག་ནང་བཞིན་གྱི་བོད་བསྟན་སྲིད་སྤྱིའི་དོན་དག་ལ་ཆ་བཞག་ནས་ང་རང་ཚོ་ཚང་མ་ལོག་གི་ད་བོད་གངས་ཅན་པ་ཟེར་ཡ་འདི་གི་ང་རང་ཚོ་ཆོས་དང་རིག་གཞུང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཧ་ལམ་ད་སངས་རྒྱས་པའི་ཨེ་ནི་ཆོས་བརྒྱུད་དཔལ་ནཱ་ལེནྡྲ་ནས་བརྒྱུད་པ་འདི་དངོས་གནས་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་བོད་གངས་ཅན་པའི་ཅིག་ཆོས་པ་ཚོ་གཅིག་པོ་རེད་ཤག་མ་གཏོགས་གཞན་ཧ་ལམ་འཛམ་བུ་གླིང་འདི་སྒང་ལ་མི་འདུག་ག་ས་དེ་འདྲ་ཡིན་དུས་ད་ང་རང་ཚོའི་ཅིག་བོད་གངས་ཅན་གྱི་ཨེ་ནི་བའི་ཟབ་ཅིང་རྒྱ་ཆེ་བའི་སངས་རྒྱས་ཀྱི་བསྟན་པ་ང་ཚོ་ཐོས་བསམ་སྒོམ་གསུམ་བྱས་ནས་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་འཛིན་སྐྱོང་སྤེལ་གསུམ་ད་ལོ་སྟོང་ཕྲག་གི་རིང་ལ་བྱས་པ་རེད། ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་འདྲ་འདྲ་ནང་ནས་མི་འདྲ་ཅིག་ཆགས་བསྡད་ཤག་ས་ད་དེ་འདྲ་ཅིག་གི་དོན་དག་ལ་ཡ་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་འདི་གྱད་དེ་དངོས་གནས་རང་ལྷག་བསམ་བློ་རྩ་བརྟན་པོ་བྱས་བྱས་ད་ལོ་ཡི་བར་དུ་བསྡད་པ་རེད། ཨ་ནི་ང་ཚོ་བྱེས་ལ་ཡོད་འཁོད་བསྡད་པའི་བོད་པ་ཚོ་ཡིན་ནའི་ཅིག་བོད་རྒྱ་ཆེའི་མི་མང་གི་ཚབ་རུ་བྱས་བྱས་ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་དངོས་གནས་ཅིག་ད་བོད་བསྟན་སྲིད་ཀྱི་སེམས་ཁུར་བླངས་བྱས་ཚང་མས་ཧུར་ཐག་པ་དང་བྱས་པ་རེད། ས་དེ་འདྲ་ཡིན་དུས་ད་དངོས་གནས་ཅིག་དད་པ་དང་དམ་ཚིག་ལ་རྒྱ་ཞེན་ཁོག་པའི་གཡོ་བ་མེད་པ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་ཐོག་ནས་ཁྱེད་རང་ཚོ་བརྟན་བཞུགས་གནང་བ་རེད། ཁོ་བདེན་པའི་ནུས་པ་ཅིག་ཏན་ཏན་ཡོང་གི་རེད། ད་དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ནས་ད་དེ་རིང་ཆོས་འབྲེལ་ཡང་ད་བྱེད་ཡ་དེ། ངས་ད་དེ་དབུ་མ་རིན་ཆེན་ཕྲེང་བ་ད་ཀླུ་སྒྲུབ་ཀྱི་གསུང་རེད། ཡི་གེ་ད་ཀླུ་སྒྲུབ་གཅིག་འདུག་ག་ཡི་གེ་སྐུ་ཐང་ཆེན། དེ་ཙང་ཀ་དཔལ་མགོན་འཕགས་པ་ཀླུ་སྒྲུབ། གསུང་རབ་རྒྱ་མཚོ་ལྟ་བའི་མིག་གཅིག་པུ། རྟེན་འབྱུང་མཐའ་བྲལ་དངོས་སུ་གཟིགས་མཛད་ཅིང་། དབང་ཕྱུག་བརྒྱད་ཀྱི་གོ་འཕང་མཆོག་བརྙེས་པ། མགོན་པོ་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས་སུ་གསུངས་པ་ནང་བཞིན་གྱི། ད་གང་ལྟར་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད། སྟོན་པའི་དགོངས་པ་བཞིན་དུ་པའི་ཆེས་ཆེར་གསལ་བར་མཛད་མཁན་ལ་ཡོངས་སུ་གྲགས་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་གསུང་དབུ་མ་རིན་ཆེན་ཕྲེང་བ་དེ་བསྡུས་ཆེན་པོ་ཞིག་འདུག་ད་རིན་ཆེན་ཕྲེང་བ་ཆ་ཚང་མ་བྱས། དབུ་མ་རིན་ཆེན་ཕྲེང་བའི་ནང་གི་ལེའུ་དང་པོ་དེ་ད་ཅིག་མངོན་མཐོ་སྒྲུབ་པའི་ཐབས་དང་ངེས་ལེགས་སྒྲུབ་པའི་ཐབས་སྙིང་པོ་དེ་ལེའུ་དང་པོའི་ནང་ལ་གསུངས་བཞག་རེད། བྱས་ཙང་ཀ་འོ་ད་དེ་ལེའུ་དང་པོ་དེ་ཅིག་བཏོན་ན་བསམ་དྲན་པ་རེད། དེ་ནས་སྒོམ་རིམ། ཀྱང་དེབ་ཅིག་བས། དེབ་ཅིག་ཁྱེར་ཤོག་ཡ། ཡོ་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 ཡོ། འོ་དེ། དབུ་མ་རིན་ཆེན་ཕྲེང་བ་བྱས། དེ་ནས་སྒོམ་རིམ་བར་པ་དེ། སློབ་དཔོན་ཀ་མ་ལ་ཤཱི་ལ། པདྨའི་ངང་ཚུལ། ཁོང་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་རེད། ཞི་བ་འཚོ་བོད་ལ་ཕེབས། ཨ་ནི་ཞི་བ་འཚོ་ཅིག་མྱ་ངན་ལས་འདའ་ཁ་ལ་ཡ་ཨ་ནི་ལུང་བསྟན་གནང་ནས་ད་ངའི་དགེ་ཕྲུག་དངོས་གནས་རང་ཅིག་མཁས་གྲུབ་གཉིས་ལྡན་གྱི་ཨ་ནི་ད་ག་འདྲ་བའི་སྲས་ཀྱི་ཐུ་བོ་དེ་འདྲ་ཅིག་སློབ་དཔོན་ཀ་མ་ལ་ཤཱི་ལ་ཟེར་ཡ་ཅིག་དེ་ཨ་ནི་མ་འོངས་པ་ལ་ཡ་བོད་ལ་གདན་འདྲེན་གནང་ཤོག་ཟེར་ནས། ཞལ་གདམས་སྩལ་བྱས་གཞུག་གུ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས་པ་རེད། བོད་ལ་ཡང་ཨ་ནི་སྐབས་དེ་ཨ་ནི་རྒྱ་ནག་གི་ཨ་ནི་ཧ་ཤང་དེ་འདྲ་གི་ རྩ་བ་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ནས་ཡོད་བསྡད་པ་རེད་ཤག་བྱས་ནས་དེ་བསམ་ཡས་ཀྱི་ཕ་གི་བཞེངས་ཡག་གི་ཅིག་ཕ་གི་ཞལ་བཀོད་གནང་ཡག་དེ་མཁན་ཆེན་ཞི་བ་འཚོ་རང་གིས་ཞལ་བཀོད་གནང་བ་རེད་པ་ད། ས་དེ་འདྲ་ཡིན་དུས་བསམ་ཡས་ཕ་གི་གླིང་ལ་ཡ་ཨ་ནི་གླིང་བཞི་གླིང་ཕྲན་ཟེར་ནས་འོ་ད་དེ་ཨ་ནི་རབ་བྱུང་ཚོས་ད་ག་འདྲ་ཅིག་བའི་ཚོགས་ས་དང་ཨ་ནི་དགེ་ཚུལ་སློང་གི་བསླབ་པ་གནང་ཡག་དེ་ཚོ་གྲས་དེ་རྣམ་དག་ཚུལ་ཁྲིམས་གླིང་ཟེར་གྱིན་པ་ཡོད། རྣམ་དག་ཚུལ་ཁྲིམས་གླིང་ཟེར། ཨ་ནི་སློབ་དཔོན་རིན་པོ་ཆེ་གིས་ཡང་ཅིག་ག་ཚོད་རེད་ད། སྔགས་པའི་ཆ་ལུགས་རེད། དེ་ལ་དེ་འདྲ་ཡིན་དུས་ཡང་སློབ་དཔོན་རིན་པོ་ཆེ་རང་ལ་ཐད་ཀར་འབྲེལ་བ་ཡོད་པ་ཟེར་ན་མི་འདུག་ད་གང་ཅིག་དགེ་བསྙེན་གྱི་རྟེན་གྱི་ཐོག་ནས་ཅིག་ཨ་ནི་གསང་སྔགས་ཀྱི་ཟབ་ཆོས་དེ་འདྲ་ཉམས་བཞེས་གནང་ཡག་དེ་འདྲ་ཅིག་གིས་ཨ་ནི་ཁོ་བདུད་འདུལ་སྔགས་པ་གླིང་ཟེར་ཅིག་ཚུགས་འདུག་བ། ཨ་ནི་དེ་དུས་ནས་ཨ་ནི་ག་ད་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་ཟེར་ཡག་ཅིག་དང་། ཨ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ཡག་ཅིག་འདི་བོད་ལ་མ་གཏོགས་རྒྱ་གར་ལ་ཡོད་མ་རེད། རྒྱ་གར་ལ་ཡ་ད་རབ་བྱུང་ངུར་སྨྲིག་གི་སྡེ་རང་བྱས། ཨ་ནི་དེ་ནས་ཅིག་ཡ་ཉམས་རྟོགས་ཡ་ཅིག་མཐོན་པོ་ལ་ཡར་སླེབས་པའི་ཁ་ཐུག་ལ་ཨེ་ཡང་མི་ཁོ་རང་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ཁྱད་པར་དུ་ཡང་བླ་མེད་ཀྱི་ད་ལམ་ལ་བརྟེན་ནས་དེ་འདྲས་ཀྱི་རྩ་རླུང་ཐིག་ལེའི་ཉམས་བཞེས་པའི་དམིགས་སུ་བཀར་ནས་གནང་མཁན་དེ་ཚོའི་གྲས་དེ་ཨེ་ནི་ཁོ་རང་བྱ་བྲལ་རང་བྱས་བྱས། ད་ཨེ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བཞེས་བྱས་འདུག་སེ་གནང་བསྡད་མཁན་ཅིག་མ་གཏོགས་དགོན་པ་ཚུགས་བྱས་ཕལ་ཆེར་ཡོད་ས་མ་རེད། བོད་ལ་ཡ་ད་དགོས་པ་རྒྱུ་མཚན་ཡོང་གི་རེད། དེ་འདྲས་ཀྱི་ཐོག་ནས་ཨེ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ཅིག་ཚུགས་བྱས། ཨེ་ནི་དེ་དུས་ནས་ཨེ་ནི་བདུད་འདུལ་སྔགས་པ་གླིང་ཟེར་ཅིག་གསུངས་འདུག་བ། དེ་ནས་མི་གཡོ་བསམ་གཏན་གླིང་ཟེར་ཅིག་ཡོད་རེད། མི་གཡོ་བསམ་གཏན་གླིང་ཟེར་དེ་རྒྱ་ཡི་ཨེ་ནི་སྒོམ་ཆེན་པ་ཚོ་གཙོ་བོ་སྒོམ་བརྒྱབ་ནས་བཞུགས་ས་ཅིག་གི་མི་གཡོ་བསམ་གཏན་གླིང་ཟེར་ཅིག་བྱས་ཙང་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ནས་འོ་ད་དེ་འདྲས་ཀྱི་རྒྱ་ཡི་མཁན་པོ་སྒོམ་གཙོ་འདོན་བྱེད་མཁན་དེ་འདྲས་དེ་དུས་ནས་ཡོད་པ་ཅིག་རེད་ཤག་བྱས་ཙང་ཀ་རྒྱ་ཡི་གི་ད་ཅིག་ཧོ་ཧྲང་ཅིག་ཚང་མ་ལོ་ཡང་དེ་འདྲས་ཀྱི་ཅིག་གོལ་ས་ལྷུང་བསྡད་པ་ཅིག་ཡོང་ཤེས་ཀྱི་མ་རེད་ལ་མིན་པ་རེད། གལ་སྲིད་གོལ་ས་དང་པོ་ནས་ལྷུང་བསྡད་ཡོད་ན་མཁན་ཆེན་ཞི་བ་འཚོ་རང་གིས་དེ་ནི་བཙུགས་མ་རེད་བ། རེད་དེ་ཨེ་ནི་མ་འོངས་དེའི་རྗེས་ལ་ཡང་རིམ་པས་རིམ་པས་ཀྱི་ཨེ་ནི་རྒྱ་ནག་ལུགས་ལ་ཡང་དེ་རིང་ཁ་སང་ཡིན་ནའི་འདུག་ག་དེ་དག་ཞིང་པ་ཟེར་ནས་ཅིག་བདེ་བ་ཅན་ལ་སོགས་པ་དག་ཞིང་གི་ཡོན་ཏན་དེ་འདྲའི་དག་ཞིང་གི་ག་སོགས་པ་གི་ཞིང་གི་བཀོད་པ་ཨེ་ནི་གསུངས་བཞག་པའི་མདོ་དེ་འདྲའི་ཀློག་བྱས། ཨེ་ནི་དག་ཞིང་གི་ཨེ་ནི་བཀོད་པ་ཡིད་ལ་བྱས་ནས་ཨེ་ནི་གསོལ་བ་བཏབ་བྱས་དེ་འདྲའི་ཐོག་ནས་འགྲོ་བསྡད་ཡ་ཅིག་དག་ཞིང་པ་ཟེར་ཡ་ཅིག་ཡོང་གི། ཨེ་ནི་བསམ་གཏན་པ་ཟེར་ཡ་ཅིག་ཡོད་རེད། ད་གཙོ་བོ་པའི་སྒོམ་རྐྱང་རྐྱང་མི་སྡུག་པ་སྒོམ་དེ་མི་སྡུག་པ་སྒོམ་ཡ་རྐྱང་རྐྱང་མ་གཏོགས་ཞེ་དྲག་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཅིག་དཔྱད་སྒོམ་བྱེད་ཡ་དེ་ཨེ་ནི་སྐྱོན་རེད། དེ་རིང་ཁ་སང་ཡིན་ནའི་ད་རྒྱ་ཡི་གང་ད་བསམ་གཏན་པ་ཨེ་ནི་གང་ད་ངས་དངོས་སུ་རང་མཐོང་བསྡད་པ་དེ་ཉི་ཧོང་ལ་ཡ་འོ་དེ་འདྲའི་བསམ་གཏན་པ་དེ་འདྲས་ཀྱི་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སློབ་གཉེར་གྱི་བྱེད་དགོས་རེད་པས། ག་རེ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་མི་སྡུག་པ་སྒོམ་པ་ཁོ་ནའི་སྟེང་ནས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་པས་ཟེར་ང་དེ་འདྲ་བཤད་མཁན་ཡོང་མྱོང་། དེ་འདྲ་མ་རེད་ཟེར་ངས་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་ཧ་ཤང་གི་རིགས་གཅིག་ག་ལེ་ག་ལེ་ལ་ཡ་ཨེ་ནི་ཐོས་བསམ་དགོས་མ་རེད། མི་སྡུག་པ་སྒོམ་པ་ཁོ་རའི་ཐོག་ནས་ཡོང་གི་རེད་ཟེར་ཅིག་གི་དེ་འདྲའི་གི་ད་ཅིག་ཏོག་ཙམ་གི་མཐར་ལྷུང་བསྡད་པ་ཅིག་དེ་འདྲའི་བཤད་མཁན་གི་ཨེ་ནི་ཧ་ཤང་གི་ད་ག་ཚོད་རེད་པས་སྒོམ་ཆེན་པ་དེ་འདྲ་བྱུང་བྱས། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་འོ་ད་དེའི་དེ་ལ་རྩོད་པ་གནང་བྱས། བྱས་ནས་འོ་དེ་དུས་ད་མ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་ཅིག་རྩོད་པ་གནང་བའི་ཨེ་ནི་གནད་དོན་དང་འབྲེལ་བསྡད་པ་ཅིག་གིས་ཨེ་ནི་འོ་དེ་འདྲས་ཅིག་བྲི་རོགས་གནང་ཟེར་ནས་ཨེ་ནི་འོ་སྒོམ་རིམ་དང་པོ་སྒོམ་རིམ་གཉིས་པ་སྒོམ་རིམ་གསུམ་པ་ཟེར་ཡ་དེ་བོད་ལ་མཛད་པ་རེད་ཤག་སློབ་དཔོན་ཀ་མ་ལ་ཤཱི་ལས། བྱས་ཙང་ཡང་བསྐུལ་བ་པོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། ཙང་འདི་ཡང་ངས་རྩ་ཆེན་པོ་མཐོང་བསྡད་ཀྱི་འདུག་དེའི་ཚེ་དེའི་དུས་ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས། ཨེ་ནི་དེ་ནས་མར་གང་ལྟར་ཆོས་རྒྱལ་ཨེ་ནི་འདི་ག་ས་ཁྲི་སྲོང་ལྡེ་བཙན་དེ་ཚོའི་ཁ་ཐུག་ལ་ད་ཁྲི་རལ་པ་ཅན་དེ་ཞུ་གོ། འོ་ད་དེ་ཚོའི་ཁ་ཐུག་ལ་བོད་ཨེ་ནི་དངོས་གནས་ཅིག་བོད་རིགས་ཡོངས་རྫོགས་ལོག་བོད་ཀྱི་གཅིག་གྱུར་དེ་ཙམ་དུ་མ་ཟད་པའི་ཕལ་ཆེར་ཨབ་གྷ་ནི་སི་ཐན་དང་ཨེ་ནི་ཤིན་ཅང་དང་། དེ་བ་ནས་མར་ཕལ་ཆེར་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཕལ་ཆེར་ཁྱབ་ཆེན་པོ་ཞིག་ཁྱབ་བསྡད་པའི་བཟོ་ཞིག་འདུག་ཨ། ལོ་རྒྱུས་ཤིག་ང་དེ་རྒྱ་གར་ལ་ཡ་གིར་གི་སི་ཐན་གྱི་ཨ་ནི་ཕྱི་སྲིད་བློན་ཆེན་གོང་ད་ག་ཚོད་རྒན་ཡོལ་ཕེབས་བཞུགས་པ་ཅིག་དང་ཨ་ནི་རོགས་པ་མཁས་དབང་དེ་འདྲའི་ཁ་ཤས་ཤིག་ང་ཐུག་སོང་། རྡ་རམ་ས་ལ་ཤང་ཕེབས་པ་རེད། ཨ་ནི་ང་ཚོ་སྐད་ཆ་བཤད་བྱས། སྔོན་གྱི་ལོ་རྒྱུས་འདི་བཤད་དུས། འོ་ད་གིར་གི་སི་ཐན་ས་ཁུལ་དེ་བ་གི་མི་ཚོས་བོད་ལ་ཡ་ཐུ་བྷོད་ཅེས་ཟེར་གི་འདུག་བ། བྱས་བ་ཐུ་བྷོད་ཟེར་ནས་དེ་འདྲས་ཀྱི་ད་ལུང་པ་ཅིག་ཡོད་རེད་ཟེར་ནས། ངག་རྒྱུན་ལ་དེ་འདྲ་ཡོད་རེད་ཟེར། གང་ལྟར་ད་ངས་ཟེར་ཡག་འདི། མི་གིར་གི་སི་ཐན་གྱི་ས་ཁུལ་ཅིག་ལ་ཡ་མིའི་རོ་སྒམ་ཅིག་ག་ཚོད་ད་ཕ་གི་ས་སྔོག་ཡག་རོ་ག་ཡིན་ཅིག་བྱས་པའི་ཁ་ཐུག་ལ་རོ་སྒམ་ཅིག་ཐོན། རོ་སྒམ་དེའི་ཁ་དེ་ཨེ་ནི་རྡོ་ལ་ཡ་མ་ཎི་བརྐོས་བཞག་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དབུ་ཅན་ཡི་གེ་ཡིག་གཟུགས་ཡག་པོ་ཞེ་པོ་ཅིག་འདུག་ཨོ་དེ་འདྲས་ཀྱི་ཨེ་ནི་མ་ཎི་རྡོ་ལ་བརྐོས་བཞག་པ་ཅིག་གི་རྡོ་ལེབ་ཅིག་འོ་ད་ག་ད་རོ་སྒམ་ཁ་ནས་ཐོན་བཞག་ཁོ་ཚོ་འདི་པར་རྒྱབ་བྱས་ང་པར་བསྟན་སོང་། ཟེར་འོ་ད་འདི་གི་དུས་ཚོད་དེ་ཚོའི་ཁ་ཐུག་ལ་ཡང་གིར་གི་སི་ཐན་བརྒྱུད་ལས་ད་བོད་ཀྱི་ནང་ཆོས་ཀྱི་ཕར་འབྲེལ་བ་ཡོད་བསྡད་པ་ཅིག་ད་ཁྱབ་བསྡད་པ་ཅིག་ཕལ་ཆེར་བྱུང་ཤག་ད་དེ་འདྲ་ཡིན་དུས་ཙང་ནས་ཁོ་རེད་རེད། སྔོན་མ་དར་ལམ་ཟེར་ཡ་དེ་སིལཀ་རོཌ་ཟེར་ཡ་ད་རྒྱ་གར་ནས་བྱས་ད་རྒྱ་ནག་ལ་མར་ད་མཚོ་ལམ་བརྒྱུད་ནས་ད་གྲུ་གཟིངས་གོ་ཐོར་ཞོན་བྱས་འགྲོ་བསྡད་མཁན་རེད། ཁ་ཤས་ཁ་ཤས་ཡོང་གི་ཡོད་རེད་དེ། མང་རུ་དེ་དར་ལམ་བརྒྱུད་ནས་འགྲོ་གི་ཡོད་རེད། བྱས་ཙང་ད་དེ་རྒྱ་གར་ཨ་ནི་ཨབ་གྷ་ནི་སི་ཐན་དེ་ནས་མར་ད་གིར་གི་སི་ཐན་དང་ཁ་སག་སི་ཐན་དང་དེ་ཚོ་ནས་མར་འདུག་ཨ་ནི་ཤིན་ཅང་དེ་བ་ནས་བྱས་ཡོད་ས་རེད། བྱས་ཙང་འོ་དེ་དར་ལམ་འཁེལ་སའི་ས་ཁུལ་དེ་ནི་ནང་པ་རྒྱ་ཆེན་པོ་བྱུང་འདུག་ག་ཨ་ནི་བོད་ཀྱི་ད་ནང་ཆོས་དེ་ནས་ཚུར་ཁྱབ་ཐུབ་པ་ཅིག་བྱུང་བསྡད་ཤག་སོ་གང་ལྟར་དེ་འདྲ་གང་ལྟར་མདོ་དོན་སྙིང་པོ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ད་བོད་ཀྱི་ཨ་ནི་ཆོས་རྒྱལ་ཚོས་དངོས་གནས་གཅིག་པའི་ཆོས་སྲིད་གང་གི་ཐད་ནས་པའི་ག་སོགས་བོད་ཀྱི་སྟོབས་འབྱོར་མངའ་ཐང་པའི་རྒྱས་བསྡད་པ་ཅིག་རེད་འདུག་ག་བྱས་ཙང་ཀ་ང་རང་ཚོ་མི་རིགས་ཀྱི་ཅིག་ཞེན་ཁོག་སྐད་བཤད་པ་ཡིན་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་སྦྱིན་བདག་གནང་བྱས་བྲི་རོགས་གྱིས་ཟེར་ནས་གསུངས་བཞག་པ་དེ་དང་། བོད་སིལ་བུ་ལ་ཆགས་ཨེ་ནི་མངའ་རིས་ཀྱི་ཆོས་རྒྱལ་ཆུང་ཆུང་ཞིག་བྱས་བྱས་ཨེ་ནི་ཇོ་བོ་ཞིག་གདན་ཞུ་གནང་། ཨེ་ནི་མངའ་རིས་ཆོས་རྒྱལ་ཆུང་ཆུང་དེ་གིས་ཨེ་ནི་ཇོ་བོ་རྗེ་ལ་ཡ་ཨེ་ནི་བོད་སྤྱི་ལ་ཕན་པའི་ཨེ་ནི་དེ་ག་ཚོད་གསུང་ཆོས་ཤིག་གནང་རོགས་གནང་ཟེར་ནས་གསོལ་འདེབས་ཞུས་ནས་ཨེ་ནི་ལམ་སྟོན་མཛད་པ་ཡིན་པ་རེད། བྱས་ཙང་ཀ་མི་མཛད་པ་པོའི་ངོས་ནས་ད་ཇོ་བོ་རྗེ་བསམ་གྱིས་མི་ཁྱབ་པ་རེད། རེད་དེ་ད་སློབ་དཔོན་ཀ་མ་ལ་ཤཱི་ལའི་དབུ་མ་སྣང་བ། ད་རང་རྒྱུད་པའི་ད་ལྟ་དབུ་མའི་གཞུང་གལ་ཆེ་ཞིག་རེད་བ། དེར་སྐྱེ་ས་ཡིན་ནའི་ང་ཚོ་སློབ་སྦྱོང་བྱེད་ས་ཞིག་རེད་བ་ད། ད་ང་ཚོ་ཞེ་དྲག་ལྟ་གི་ཡོད་མ་རེད་མ་གཏོགས་གཞན་དགེ་རྒན་མཁན་ཆེན་ཞི་བ་འཚོས་མཛད་བཞག་པའི་ཨེ་ནི་དེ་ཡང་ད་ཚད་མའི་དེ་ཁོ་ན་ཉིད་བསྡུས་པ། ཚད་ཆེན་ཟེར་ཏེ། དེའི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལས་པོ་ཏི་གཉིས་མཛད་འདུག་ག་ང་ཚོ་བསྟན་འགྱུར་ནང་ལ་ཡང་པོ་ཏི་གཉིས་འདུག་ངས་རོབ་ཙམ་མཇལ་ཡིན་ཏེ། ས་མཁས་པ་ཆེན་པོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་སློབ་དཔོན་ངོས་ནས་བརྩིས་པ་ཡིན་ནའི་སློབ་དཔོན་ཀ་མ་ལ་ཤཱི་ལ་ཧ་ལས་པའི་ད་མཁས་པ་ཆེན་པོ་རེད། ཨ་ནི་དབུ་མ་སྣང་བ་དེ་ཚོ་མཛད་ནས་གང་ལྟར་དབུ་མའི་གྲུབ་མཐའ་སྨྲ་བ་ཆགས་བསྡད་ཀྱི་ཡོད་རེད། དབུ་མའི་ལྟ་གྲུབ་ད་གསུང་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཚད་ཆེན་གྱི་འགྲེལ་པ་འདི་མར་མཇལ་ཡོང་དུས་དངོས་གནས་དྲང་གནས་ཀྱི་པའི་སངས་རྒྱས་པའི་ཚད་མའི་གཞུང་ལ་ད་ཕུལ་དུ་ཕྱིན་པའི་ད་མཁས་པའི་དབང་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བོད་ཀྱི་སྐུལ་མ་གནང་ནས་མཛད་པ་ཡིན་དུས་ཙང་ནས་དེ་ཡང་ང་ཞེན་ཁོག་རེ་ཅིག་བྱས། འདི་གཞུང་ཁོ་རེ། སྒོམ་རིམ་ཐོག་མཐའ་བར་གསུམ་ཡོད་པའི་ནང་གི་སྒོམ་རིམ་བར་པ་འདི་བསྡུས་ཆེན་པོ་ཞེ་པོ་ཞིག་འདུག་ད། བྱས་ཙང་འོ་ད་འདུག་སེ་རེད། དེ་ནས་ཡིན་ནི་ལག་ལེན་སོ་བདུན་མ་འདི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པ་རེད། ད་དེའི་ཚེ་དེའི་དུས་ལ་ཡ་བུ་སྟོན་ཐམས་ཅད་མཁྱེན་པ་བཞུགས་པའི་ཁ་ཐུག་འདུག་པ་རེད། དེའི་ཚེ་དེའི་དུས་ལ་ཡ་ཨེ་ནི་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའ་ཅིག་བརྩི་གི་འདུག་པ། རྒྱལ་སྲས་ཐོགས་མེད་བཟང་པོ། ཨ་ཅང་དེ་འདྲ་ཡིན་དུས་ཨེ་ནི་ཁོང་གིས་ད་གསུང་ལག་ལེན་སོ་བདུན་མ་འདི་ཉུང་ཉུང་བྱས། ཨེ་ནི་བྱང་ཆུབ་སེམས་སྦྱོང་སྐོར་ལ་ཡ་ཡག་ཞེ་པོ་ཅིག་སྤུས་དག་པོ་ཅིག་འདུག་ག་ཟེར་བ་ད་གཞུང་གསུམ་པོ་འདི་འདིར་དེ་ད་སྒོམ་རིམ་བར་པ་ལུང་ད་ཆ་ཚང་འགྲོ་ཐུབ་ཀྱི་མ་རེད། འགྲོ་ཐུབ་ཀྱི་མ་རེད་དེ་རོབ་ཙམ་རོབ་ཙམ་ངས་ཅིག་ལབ་ན་བསམ་དྲན་སོང་། ཨེ་ནི་དེ་རིང་ཡང་ད་ཆོས་ཚན་གསུམ་པོ་དེ་ཁྱེད་རང་ཚོ་ནམ་རྒྱུན་ནས་ད་དེ་རིང་དེབ་དེ་ཡོད་པ་ཡིན་དུས་ཙང་ནས་ད་རྒྱུན་དུ་སོ་སོའི་ཤག་ལ་ཉར་བྱས་དེ་སློབ་དེབ་བཟོ་རྩིས་བྱས་ཨེ་ནི་དུས་དུས་དུས་ལ་དེ་ཀློག་བྱས། ཤེས་སོང་ཨ། ཨ་ནི་རྒྱལ་བ་རིན་པོ་ཆེ་སུད་སི་ལ་ཡ་ཁྱུག་ཕེབས་པའི་ཁ་ཐུག་ལ་ང་ཚོས་འདི་བཀའ་ཆོས་ཐོབ་སོང་པས་སྐལ་བ་བཟང་པོ་བྱུང་ས་དེ་མིན་པ་བྱས། ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དཔེ་ཆ་དེ་འདུག་ཨ་སོ་རེད། ངོ་སྤྲོད་འདུག་སེ་གནང་སོང་། སློབ་ཁྲིད་འདུག་སེ་གནང་སོང་ཟེར་ནས་ཨ་ནི་ཁོ་སློབ་དེབ་རང་ལ་རྩིས་བྱས་དུས་རྒྱུན་ལྡན་ནས་ལྟ་དགོས་རེད་ད། ཤེས་སོང་ཨ། དུས་རྒྱུན་ལྡན་ནས་བལྟས་ནས་ཨ་ནི་གཞི་ནས་བསམ་བློའི་ནང་ལ་འགྱུར་བ་ཕྱིན་བྱས། ནམ་རྒྱུན་སེམས་པའི་ཞི་བདེ་རང་མི་ཡོང་ངེས་པའི་རེ་དོགས་ལུ་གུ་རྒྱུད་ནས་བཅིངས་བསྡད་ཡག་གི་སེམས་ཀྱི་གནས་བབ་རུ་ཁོ་དངོས་གནས་རང་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས་གསུངས་པ་ནང་བཞིན་རེད། དེ་འདྲ་བྱུང་བ་ཡིན་ན་མི་ཚེ་སྐྱིད་པོ་ཡོང་གི་རེད། ལ། ཨ་ནི། དེ་འདྲ་ཡིན་དུས་ད་ཁོ་གང་ལྟར་ཆོས་ཉན་ཆོས་ཉན་ཟེར་ཡག་འདི་མི་ཚེ་འགྱུར་བ་གཏོང་ཡག་གི་དོན་དག་རེད་མ་གཏོགས། ཅིག་མི་ཚེ་དང་འབྲེལ་བ་མེད་པ་ཅིག་གི་ཆོས་ཟེར་ཅིག་འགྲོ་ཡག་ཡོད་མ་རེད། གོ་སོང་ང་། སོ་དེ་འདྲ་ཡིན་དུས། དེ་ཡང་ངས་དེ་ག་སོགས་རེད། ཆོས་ཚན་ཞུ་དགོས་རེད། ད་གང་ལྟར་གཞུང་ཁག་གསུམ་དེ་གྲུབ་ཡག་དེ་རྒྱུ་མཚན་འདུག་སེ་ཡིན། ད་དེ་ངས་ཨེ་ནི་དབུ་མ་རིན་ཆེན་ཕྲེང་བ་ཨེ་ནི་དབུ་མ་རིགས་ཚོགས་དྲུག་དཀར་གྱི་བཤད་ལུང་གསེར་ཀོང་མཚན་ཞབས་རིན་པོ་ཆེའི་སྐུ་མདུན་ནས་ངས་ཐོབ་པ་རེད། དབུ་མ་རིགས་ཚོགས་དྲུག་ནང་གི་རྩ་བ་ཤེས་རབ་དེ། འདི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཚར་གཅིག་ཐོབ། ཁུ་ནུ་བླ་མ་རིན་པོ་ཆེ་ལེགས་སྦྱར་མཁྱེན་གྱི་ཡོད་པ་ཡིན་དུས་ཙང་ནས་ཡང་། གཞུང་དང་ཡང་དེ་ལེགས་སྦྱར་གྱི་ཡང་གཞུང་གི་ཚིག་དེ་འདྲའི་ཏོག་ཏོག་ཙམ་མི་འདྲ་ཡོད་པ་དེ་འདྲ་ཡང་མི་གསལ་ཁ་རུ་གནང་བྱས་ཞེ་པོ་ཅིག་ཕན་ཐོགས་བྱུང་། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་གཞུང་ཆེན་13་གྱི་ཁྲིད་རྒྱུན་དེ་འདྲའི་རིན་པོ་ཆེ་སྐུ་མདུན་ནས་ཐོབ་པ་རེད། ད་དེ་ནས་མར་བྱས་ནས་ལག་ལེན་སོ་བདུན་དེ། དེ། ད་དེ། ཁ་སང་དུ་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་ཡིན། བཤད་ལུང་རྒྱུན་འདུག་ཟིན་ད། ད་བྱས་ན། ངས་ལ་ཤེས་རབ་སྙིང་པོ་ཞིག་སྟོན་དགོས་ཡིན་ན། འོ་ན་ཁྱད་མི་འདུག་ད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཀྱི། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིར་ཁྲིད་མཛད་གང་ཡིན་འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་དུ་མཛད། གང་དག་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་རྣམས། ཉན་ཐོས་བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་འགག་པ་མེད་པ། མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་གནས་པ། རྫོགས་པའི་སངས་རྒྱས་སྨྲ་རྣམས་དམ་པ་དེ་ལ་ཕྱག་འཚལ་ལོ། དེ་རིང་འདི་ནང་ལ་ཡང་ང་ཚོ་བོད་པ་ཨེ་ནི་བོད་སྐད་ཤེས་མཁན་དེ་ཡིན་དེ་ཡང་ལག་པ་རྐྱོང་དང་། ཨོ་ཡ། ཨོ་ཡ། མདུན་དེ་མང་ཐག་ཆོད་འདུག་ད་དེ་བ་གཡས་གཡོན་འདུག་གས། ཨོ་ཡ། འདི་ཚོ་ལ། ཨོ་ཡ་ཨོ་ཡ། ད་འདི་སྐད་སྒྱུར་གོ་ཡོད་རེད། སྐད་དེ་རེད་ཡང་ད་སི་མུལ་ཊེ་ནེས་སྒྱུར་དགོས་རེད་པ། རེད་པ། སི་མུལ་ཊེ་ནེས། ཨོ་ཡ། ད་བྱས་ན། ད་ངས་བཤད་བསྡད་དེ་རེད། བཤད་མ་ཐག་པ་ནང་བཞིན། ད་བར་སྐབས་ང་དེ་ནང་པའི་ཡུལ་གྲུ་མང་པོའི་ད་མཁས་དབང་དེ་འདྲས་དང་ཅིག་ཨ་ནི་ཉམས་ལེན་པ་དེ་འདྲས་ངས་མང་པོ་ཐུག་བསྡད་ཡོད་རེད། ཅིག་རྒྱ་ནག་རེད། ཐའི་ལེན། འབར་མ། ཤྲི་ལང་ཀ་ལ་སོགས་པ། ཨ་ནི་ཉི་ཧོང་། ཝེ་ནམ། ཀོ་རི་ཡ། ཨ་ནི་སོག་པོ། ཨོ་དེ་འདྲས་ཀྱི་ད་ནང་པའི་ཡུལ་གྲུ་དེ་འདྲས་མང་པོ་འདུག་ད་ཐུག་བྱས། ནང་པའི་ཡུལ་གྲུ་ད་མི་ད་མཁས་པ་དང་གྲུབ་པ་ཕལ་ཆེར་ལབ་ཆོག་གི་རེད། དེ་འདྲས་མང་པོ་ད་ངས་མཇལ་བསྡད་ཡོད་རེད། འདི་འདུག་ཕྱོགས་བསྡོམས་བརྒྱབ་ཡོང་དུས། ཨོ་ང་ཚོ་བོད་ལ་ཡོད་པ་ནང་བཞིན་ཅིག་གི་བསྟན་པ་ཡོངས་སུ་རྫོགས་པ་ཅིག།